བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་10པའི་གནམ་གང་དང་ཕྱི་ལོ་2015ལོའི་ཟླ་བ་12པའི་ཚེས་11གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བོད་མི་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་26འཁོར་བའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར་དང་། ཕྱི་དྲིལ་བཀའ་བློན་མཆོག་གིས་ཧྥ་རན་སི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཁེ་ལས་པ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ཀྱི་ཁོར་ཡུག་སྐོར་ལ་གླེང་སློང་གནང་བའི་སྐོར། ཡོ་རོབ་མཐུན་ཚོགས་ཀྱི་ཚོགས་མིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བློ་འཚབ་དང་སྦྲགས་རྒྱ་ནག་གཞུང་ལ་དོན་ཚན་གསུམ་ཅན་གྱི་འབོད་སྐུལ་ཞིག་གནང་བའི་སྐོར་དང་། དེ་ཉིན་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་ཡང་སྲུང་བརྩི་ཞུས་པའི་སྐོར་བཅས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཟླ་12པའི་ཚེས་10ཉིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཞུ་མཁན་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་26འཁོར་བའི་དུས་ཆེན་དགའ་སྤྲོ་ཆེན་པོའི་ངང་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དུས་ཆེན་སྲུང་བརྩི་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་དེ་ང་རང་ཚོ་བོད་མི་རིགས་ཀྱི་གཅེས་ནོར་རེད་ཅེས་དང་། སངས་རྒྱས་པའི་གསུང་གི་ནང་ནས་ལྟ་གྲུབ་སྐོར་དེ་མི་ཚང་མར་ཕན་ཐོགས་ཡོད་པ་ཞིག་ཡིན་སྟབས། བསླབ་བྱ་དེ་ཚོ་ཉམས་ལེན་བྱས་པ་ཡིན་ན། མ་འོངས་པར་བོད་མི་ཚོའི་ཁྲོད་ནས་ཞི་བདེའི་གཟེངས་རྟགས་ཐོབ་མཁན་ཁ་ཤས་ཡོང་མདོག་ཁ་པོ་རེད་ཅེས་སོགས་ཀྱི་བཀའ་སློབ་སྩལ་འདུག། མི་གཅིག་ལ་ཕན་ཐོགས་ཡོད་དེ་བསླབ་བྱ་འདིའི་ཐོག་ནས་ཨ་ནི་ཁྱེད་རང་ཚོས་ཉམས་ལེན་བྱེད་དང་གཞུག་གུ་མ་འོངས་པ་ལ་ཡང་ང་ཚོ་བོད་པའི་མི་ནས་ཞི་བདེའི་གཟེངས་རྟགས་ལེན་མཁན་ཁ་ཤས་ཡོང་མདོག་ཁ་པོ་རེད། ཁྱེད་རང་ཚོས་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཞིག་བསམ་གྱི་མ་ཐོག་ནས་ཞི་བདེའི་གཟེངས་རྟགས་ཅིག་རག་རོགས་བྱས་ན་བསམ་ནས་འདུག་ཅེས་བྱས། དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་དང་ཤཱཧ་པུར་ས་གནས་གྲོས་ཚོགས་ཀྱི་ཚོགས་མི་ལྕམ་སར་ཝིན་ཅོ་དྷ་རི་དང་། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སྐུ་ཞབས་རམ་སྭ་རུབ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་དང་སློབ་ཕྲུག་མི་མང་བཅས་པ་མཉམ་འཛོམས་ཀྱིས་སྲུང་བརྩི་ཞུས་ཡོད་པ་རེད། བོད་རྒྱལ་ལོ་2142། ཕྱི་ལོ་2015ཟླ་བ་12པའི་ཚེས་པ་10ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ། འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་ཀྱི་རྗེས་དྲན་དགའ་སྟོན་མཛད་སྒོ་ཐེངས་26པ་སྲུང་བརྩི་ཞུ་རྒྱུའི་མཛད་རིམ་གཤམ་གསལ། མཛད་སྒོར་བཀའ་སྤྱི་གཉིས་ནས་དེང་སྐབས་བོད་མིའི་སྤྱི་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་བསམ་ཤེས་མ་ཐུབ་མཁན་འགའ་རེས་མགོན་པོ་མཆོག་ཐུགས་ཕམ་བྱུང་གཞིའི་འཆལ་གཏམ་སྣ་ཚོགས་སྤེལ་བཞིན་པ་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་གནང་འདུག་ལ། ད་བར་རྒྱལ་སྤྱིའི་ཁྱོན་ནས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་བརྟེན་ནས་ཡོང་གི་ཡོད་པ་གསུངས་འདུག། བོད་མི་ཡོངས་ཀྱི་ཁོག་པའི་སྙིང་དང་དཔྲལ་བའི་མིག། ཡིད་བཞིན་གྱི་ནོར་བུ་ཞེས་ཞུ་བཞིན་པའི་འདི་ཕྱི་གཉིས་ཀྱི་འདི་ཕྱི་གཏན་གྱི་བཀའ་དྲིན་གྱི་བདག་ཉིད་ཆེན་པོ་གང་ཉིད་བོད་མི་རང་གི་ངོས་ནས་ཐུགས་ཕམ་གྱི་བཀའ་སློབ་ཕེབས་དགོས་བཟོས་པ་འདི་དག་ཧ་ཅང་བློས་འགེལ་མི་བཟོད་པའི་གནས་སུ་གྱུར་བས། བོད་མི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་མཛད་ཕྱོགས་དངོས་ཡོད་ཀྱི་ལམ་ནས་གསལ་རྟོགས་ཐུབ་པ་བྱ་རྒྱུ་ཤིན་ཏུ་གལ་ཆེར་མ་ཟད། མགོན་པོ་གང་གི་ཐུགས་རྗེ་བཀའ་དྲིན་དུས་རྟག་ཏུ་ཡིད་ལ་དྲན་ཤེས་དགོས་པ་དང་། བོད་མིའི་སྤྱི་མཐུན་བསོད་ནམས་བཅས་ལ་དགོངས་རྒྱ་ཆེ་བཞེས་མ་ལན་མ་འགྱོད་མེད་པ་གནང་དགོས་པའི་དུས་མཚམས་ངེས་ཅན་ཞིག་ཏུ་སླེབས་ཡོད་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60ལྷག་གི་རིང་བོད་དང་བོད་མིའི་བདེན་དོན་ཁོ་ནའི་ཆེད་སྐུ་ལས་བསྐྱོན་ཏེ། རྒྱ་བོད་མི་རིགས་ཀྱི་མཉམ་གནས་དང་། ལྷག་པར་གཞིས་བཞུགས་བོད་མིའི་ཛ་དྲག་གི་དཀའ་སྡུག་དང་། བོད་ཀྱི་ཆོས་དང་རིག་གཞུང་རྩ་བརླག་མི་འགྲོ་བའི་ཐུགས་ཁུར་ལྷུར་བཞེས་མཛད་པ་བཅས་ཀྱི་བཀའ་དྲིན་ནི་བོད་ཀྱི་ལོ་རྒྱུས་སུ་གསེར་གྱི་ཡི་གེར་བཀོད་དེ། བོད་ཀྱི་མི་རབས་རྒན་པས་གཞོན་པར་བརྒྱུད་སྤྲོད་ཀྱིས་གཏན་ནས་མ་བརྗེད་པར་གནས་དགོས་པ་ཞིག་ཡིན། མགོན་པོ་མཆོག་གི་བཀའ་དྲིན་སྙིང་དབུས་སུ་བཅངས་པའི་སྒོ་ནས། བོད་མིའི་སྒྲིག་འཛུགས་ཀྱིས་2014ལོར་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུས་པ་དང་། 2015ལོར་གཞུང་མང་གཉིས་ནས་མགོན་པོ་མཆོག་དགུང་གྲངས་80ཐམ་པར་ཕེབས་པའི་བཀའ་དྲིན་རྗེས་དྲན་གྱི་ལོ་ཚིགས་སྲུང་བརྩི་ཞུ་བཞིན་པའི་སྐབས་འདིར། སྐྱེ་བོ་རེ་ཟུང་གིས་བཀའ་དྲིན་བསམ་ཤེས་མེད་པར་མགོན་པོ་མཆོག་ལ་རྒྱལ་ཚོང་བ་ཡིན་པའི་སྨྱོ་གཏམ་དང་ཟུར་ཟ་སོགས་འཆལ་གཏམ་སྣ་ཚོགས་སྤེལ་བཞིན་པ་ཡོད་པ་ནི་ འགྲོ་བ་མིའི་བཟང་སྤྱོད་དང་ཡོངས་སུ་འགལ་བའི་ངོ་ཚ་དགོས་པའི་གནས་ཤིག་ཡིན། ཡང་བཀའ་ཤག་གིས་དོལ་རྒྱལ་སྐོར་དང་འབྲེལ་མི་རབས་རྒན་པ་ཚོས་སོ་སོའི་ཕྲུ་གུ་ཚོ་ལ་དོལ་རྒྱལ་གྱི་གནད་དོན་ངོ་མ་ཇི་ཡིན་ངོ་སྤྲོད་འགྲེལ་བཤད་དང་སློབ་གསོ་གནང་དགོས་པ་གསུངས་སོང་། སྐུ་མགྲོན་གཙོ་བོ་རྒྱ་གར་ཧི་མ་ཅལ་མངའ་སྡེ་གཞུང་གི་བློན་ཆེན་ཟུར་པ་དང་ད་ལྟ་ཧི་མ་ཅལ་མངའ་སྡེའི་ཤཱ་པུར་ས་གནས་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་སར་ཝིན་ཅོ་དྷ་རི་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཟུར་པ་དང་ད་ལྟ་ཚོགས་པའི་སློབ་སྟོན་པ་སྐུ་ཞབས་རམ་སུ་ཝ་རུབ་རྣམ་གཉིས་ཀྱིས་ཡང་གསུང་བཤད་གནང་ཡོད་པ་རེད། 10 दिसंबर 1989 में विश्व शांति के मसीहा हमारे महामहिम दलाई लामा जी को शांति के लिए नोबेल पुरस्कार प्रदान किया गया था और आज हम सब उसी ऐतिहासिक दिवस की 26वीं वर्षगांठ मना रहे हैं। कभी कभी कल्पना करता हूं, ये जो एक स्टेज है और यहां पर जो जैसे दर्शक हैं, कभी जब तिब्बत आजाद होगा, पूरा का पूरा तिब्बत एक कितनी बड़ी स्टेज होगी और पूरे तिब्बती भाई एक आनंदमय उत्सव में लीन होंगे और पूरी दुनिया उनकी खुशी को देखकर आनंदित अनुभव कर रही होंगी। ཡང་དེ་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འཁེལ་གྱི་ཡོད་པར་བརྟེན། ཕྱི་དྲིལ་ལས་ཁུངས་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་སྐོར་གྱི་དཔེ་དེབ་ཞིག་དབུ་འབྱེད་གནང་འདུག། Published and released the book. ཁ་ཉིན་ཚེས་པ་9ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧུན་སུར་སྨད་རྒྱུད་གྲྭ་ཚང་དུ་དད་ལྡན་མང་ཚོགས་ལ་གསུང་ཆོས་དངོས་གཞི་དབུ་འཛུགས་མཛད་ཡོད་པ་རེད། ཉིན་དེར་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་སྐལ་ལྡན་གྱི་གདུལ་བྱ་རྣམས་ལ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་བཀའ་དབང་ཡང་སྩལ་འདུག། ང་རང་ཚོའི་བོད་ཡུལ་གངས་ཅན་གྱི་སྔོན་གྱི་ཨ་ནི་བཀའ་དྲིན་ཅན་བྱང་ཆུབ་སེམས་དཔའ་དེ་གྱད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཆོས་ཞེ་པོ་མ་ཤེས་ནའི་མ་རྒན་སེམས་ཅན་ཐམས་ཅད་ཟེར་ཡག་གི་སྨོན་ལམ་རྒྱག་ཡག་ཅིག་ཤེས་ཀྱི་འདུག་ག། དེ་རྩ་ཆེན་པོ་རེད་འདུག་ག། དཔེ་རྩ་ཆེན་པོ་རེད། བྱས་ཙང་མ་རྒན་སེམས་ཅན་ཐམས་ཅད་ལབ་དུས་ཕྱོགས་གཅིག་ནས་ཧོབ་ཏེ་ཁར་བལྟས་པ་ཡིན་ན་མི་ཁ་ཤས་དེ་དྲན་གྱི་རེད། ཨ་ཅི། གཞན་དོན་ཞེ་པོ་བཤད། ཨ་ནི་སོ་སོ་ཁ་ཐུག་དེ་ལས་མེད་པ་ཅིག་དྲན་ཡག་དེ་འདྲ་ཡོང་གི་རེད། སོ་སོ་ལ་ཕན་ཡག་གང་ཡང་མི་འདུག་ག་ཟེར་ཡག་དེ། དེ་འདྲ་རེད་མི་འདུག། སྤྱོད་འཇུག་ནས་དཔེ་རིག་པ་ཚ་པོ་རེད་ད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་གསུངས་འདུག་བ། སངས་རྒྱས་གོ་འཕང་ཟེར་དེ་ད་ཧོབ་ཏེ་ཁར་བལྟས་པ་ན་ནག་ཁུང་ཅིག་རེད། ད་དངོས་སུ་མིག་གིས་མཐོང་ཡག་དེ་འཁོར་བ་ན་ཡང་བདེ་བ་མེད་གསུང་ཡག་དེ། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡ། མི་དུང་ཕྱུར་70ཙམ་ཡོད་རེད། མི་ཚང་མ་ལོ། སྐྱེས་པའི་ཉིན་མོ་དེ་ནས་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དང་སྡུག་བསྔལ་འདོད་མཁན་མི་གཅིག་ཡང་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ད་མི་ག་ཚོད་བསད་ཀྱི་འདུག་ག། ཐུབ་ཚོད་ག་ཚོད་བཤད་ཀྱི་འདུག་ག། མགོ་སྐོར་ག་ཚོད་བཏང་གི་འདུག་ག། རེད་དང་ཨེ། འཛམ་བུ་གླིང་འདི་སྒང་ལ་ད་ཁྱོན་ནས་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག། ང་རང་ཚོ་ཅིག་ཆོས་པ་ཡིན་ཟེར་མཁན་ཚོས་གཅིག་གཅིག་ལ་མགོ་སྐོར་བཏང་། ཨེ་ནི་ཐུབ་ཚོད་བཤད། དབང་ཡོད་བཤད་བྱེད་བསྡད་ཀྱི་འདུག་ག། ཨེ་ནི་ཆོས་ཀྱི་དད་པ་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱབ་བཟོས་རེད་དང་ཞེ་པོ་ཅིག་འདུག། ད་དཔེར་ན་ཨ་མདའ་རང་ཆ་བཞག་ན་ང་ཚོ་འདི་ས་ཆ་འདིའི་སྒང་ལ་ང་རང་ཚང་མ་ལོ་པས་ད་དངོས་གནས་དྲང་གནས་ཀྱི་དཔེ་ཆོས་ཉན་བཤད་བྱས་ནས་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་བྱས། སྐལ་བ་བཟང་པོ་རེད་རེད། ད་འདུག་སེ་བསྡད་བསྡད་ཀྱི་ཡོད་རེད། དུས་ད་ག་རང་ལ་ད་ཅིག་ག་སོང་རེད། སི་རི་ཡ་དང་ཅིག་ཡང་ན་ཨི་རག་དང་མི་མང་པོ་ད་རྐྱེན་འདས་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། དེ་མི་གཅིག་པ་རེད་པ། ཨ་ནི་སུ་གཅིག་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། ཡིན་ནའི་རང་རེའི་སེམས་སྐྱིད་པ་གང་མེད་དེ་གཞན་གྱི་ལུས་སྲོག་ལ་གནོད་ཡ་དེ་འདྲ་བྱེད་བསྡད་ཡ་དེ་ག་རེ་བྱེད་པ་རེད་ལབ་ན། གཞན་གཅེས་འཛིན་གྱིས་ཕོངས་པ་རེད། གཞན་ལ་བརྩེ་བའི་བསམ་པ་ཡོད་ན་དེ་འདྲ་ཡོང་མ་རེད། རེད་པ། དབུལ་ཕྱུག་གི་ཁྱད་པར། ཕྱུག་པོ་ཁོ་རང་ཚོའི་སེམས་སྐྱིད་པ་གང་མི་འདུག་ག་ཨ་ནི་དབུལ་པོ་ཚོ་ནི་ད་དཀའ་ངལ་འཕྲད་ནས་བསྡད་དེ་ཡོད་རེད། ད་འདིའི་ཚང་མ་ལོ་གཅིག་གཞན་ཕན་གྱི་བསམ་བློ་ཏོག་ཙམ་ཡོད་པ་ཡིན་ན་ཆོས་སྐད་ཆ་གང་མ་རེད། ཚེ་ཕྱི་མའི་སྐད་ཆ་བཤད་ཀྱི་མེད། ལྷ་ཡུལ་དང་དག་ཞིང་སྐྱེ་ས་སྐད་ཆ་བཤད་ཀྱི་མ་རེད། མི་ཚེ་ད་ག་འཛམ་བུ་གླིང་འདི་སྒང་ན་ང་ཚོ་བསྡད་ན་མཉམ་དུ་བསྡད་དགོས་རེད། ད་མཉམ་དུ་བསྡད་དགོས་པ་གཅིག་ལ་ཡ་གཅིག་གཅིག་འཆམ་པོ་བྱུང་ན། གཅིག་གཅིག་རོགས་བྱུང་ན་དངོས་གནས་བདེ་སྐྱིད་ཡོང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་ལྷན་དུ་བོད་ཀྱི་ཁོར་ཡུག་སྐོར་ལ་གླེང་སློང་གནང་འདུག་བཀའ་བློན་མཆོག་གིས་དེང་སྐབས་འཛམ་གླིང་ནང་འཕྲད་བཞིན་པའི་ཁོར་ཡུག་ཐོག་ལ་དཀའ་ངལ་དེ་དག་བོད་མཐོ་སྒང་གི་སྣོད་བཅུད་གཉིས་དང་འབྲེལ་བ་ཇི་ལྟར་ཆགས་ཀྱི་ཡོད་སྐོར་དང་། བོད་དེ་ཨེ་ཤི་ཡའི་ཆུ་བོའི་ཐོན་ཁུངས་ཡིན་པ། དེ་བཞིན་བོད་ཀྱི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་ཙམ་མ་ཡིན་པར་འགྲོ་བ་མི་སྤྱིའི་བདེ་དོན་དང་འབྲེལ་བ་ཆགས་ཀྱི་ཡོད་པའི་ངོས་འཛིན་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག་ཚོགས་འདུ་དེ་བཞིན་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་ཡོངས་གྲོས་ཚོགས་གཉིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག། Nous sommes ici. Du plateau tibétain. གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་དབུས་པའི་གྲོས་ཚོགས་འཐུས་མི་དང་སྐུ་ཚབ་རྣམ་པ་བཅས་མི་གྲངས་18་ཕེབས་ཡོད་པ་རེད། ཡང་Ivy+European Leaders་ཞེས་ཡོ་རོབ་དང་ཨ་རིའི་གཙུག་ལག་སློབ་གྲྭ་ཁག་གི་སློབ་ཐོན་པ་ལས་གྲུབ་པའི་མཁས་པའི་མཐུན་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་ཡང་བཀའ་བློན་མཆོག་གིས་བོད་ཀྱི་ད་ལྟའི་ཁོར་ཡུག་གནས་སྟངས་དང་། སའི་གོ་ལ་འདིའི་ཆེད་དུ་རྒྱལ་སྤྱིའི་ངོས་ནས་ངེས་པར་དུ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐད་འགན་འཁུར་དགོས་པའི་གསུང་བཤད་གནང་འདུག་བཀའ་བློན་མཆོག་གིས་ཧྥ་རན་སི་གི་བརྙན་འཕྲིན་དང་རླུང་འཕྲིན་གྱི་བཅར་འདྲིའི་ལས་རིམ་ཁག་ཅིག་གི་ནང་ལ་ཡང་མཉམ་ཞུགས་གནང་འདུག་དེ་མིན་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འཚོགས་བཞིན་པ་དང་བསྟུན་བོད་པའི་སྐུ་ཚབ་རྣམ་པས་གཏམ་བརྗོད་ཀྱི་ལམ་ནས་རྒྱ་ནག་གཞུང་གིས་བོད་པའི་འབྲོག་པ་ཚོ་བཙན་དབང་གིས་གནས་སྤོས་བྱེད་རྒྱུའི་སྲིད་བྱུས་ཀྱི་རྐྱེན་པས་དེང་སྐབས་འབྲོག་པ་ཚོ་ལ་འཕྲད་བཞིན་པའི་དཀའ་ངལ་ཁག་གསལ་སྟོན་དང་། འབྲོག་པའི་འཚོ་བ་སྐྱེལ་སྟངས་ཀྱིས་ཁོར་ཡུག་ལ་ཕན་ཐོགས་སྒྲུབ་སྟངས་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་ལྷན་ཚོགས་ཀྱི་ཟུར་ཚོགས་ཤིག་གི་ཐོག་ལ་མཐོ་སྒང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་སྐོར་ལ་བགྲོ་གླེང་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཆེ་ཤོས་COP21་ཞེས་པ་འདི་བཞིན་སྤྱི་ཟླ་11་པའི་ཚེས་30་ནས་འགོ་བཙུགས་ཏེ། ད་རིང་ཕྱི་ཟླ་12་པའི་ཚེས་11་བར་ཉི་མ་12་རིང་ཧྥ་རན་སི་རྒྱལ་ས་པེ་རིས་ནང་ཚོགས་ཡོད་པ་རེད། Programmation que vous avez reçue. On va commencer avec Monsieur Ricard, suivi. ཁ་སང་གི་ཉིན་མོ་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཐེངས་67་པ་དེ་ཡང་འཁེལ་གྱི་ཡོད་པ་རེད། ཉིན་མོ་དང་འབྲེལ་ཡོ་རོབ་མཐུན་ཚོགས་ཀྱི་ཚོགས་མིས་བོད་ནང་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བློ་འཚབ་དང་སྦྲགས་རྒྱ་ནག་གཞུང་ལ་དོན་ཚན་གསུམ་གྱི་ཐོག་འབོད་སྐུལ་གནང་འདུག་དོན་ཚན་གསུམ་པོ་དེ་དག་ནི་བོད་མིའི་སྨྲ་བརྗོད་དང་མཐུན་ཚོགས། ཆོས་དད་བཅས་ཀྱི་རང་དབང་ལ་གུས་བརྩི་དགོས་པ་དང་། རང་དབང་དེ་དག་ལོངས་སྤྱོད་བྱས་པའི་རྐྱེན་གྱིས་བཙོན་འཇུག་བཀག་ཉར་བྱས་པ་རྣམས་གློད་གྲོལ་དགོས་པ། མི་སྤྱོད་ལས་འདས་པའི་མནར་གཅོད་གཏོང་མཁན་ཚོ་ལ་ཕྱོགས་རིས་མེད་པའི་ཐོག་ནས་ཁྲིམས་གཏུག་བྱ་དགོས་པ། དེ་བཞིན་རྒྱ་ནག་གཞུང་གི་སྐུ་ཚབ་དང་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དབར་གང་མགྱོགས་དོན་དམ་གྱི་གྲོས་མོལ་གནང་དགོས་པ་བཅས་རེད་འདུག་ཁ་སང་གི་དུས་ཚིགས་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་ངོ་26་འཁོར་བའི་དུས་ཆེན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ། དེ་བཞིན་དྷ་རམ་ས་ལ་ཧིན་བོད་མཛའ་འབྲེལ་ཚོགས་པ་བཙུགས་ནས་ལོ་ངོ་20་འཁོར་བ་བཅས་དུས་སྟོན་གསུམ་འཛོམས་ཀྱི་ཉིན་མོ་འཁེལ་གྱི་ཡོད་པར་བརྟེན། བཞུགས་སྒར་དུ་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ཉིན་གྲངས་གཉིས་ཀྱི་རིང་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་སྲུང་བརྩི་གནང་ཡོད་པ་རེད། དུས་སྟོན་དེ་བཞིན་མེག་ལོར་གྷན་ཇི་བག་སུ་གསོལ་མགྲོན་ཁང་གི་ཐང་ཆེན་མདུན་དུ་གནང་བ་དང་། དམིགས་ཡུལ་གཙོ་བོ་ས་གནས་ཡུལ་མི་དང་བོད་མིའི་དབར་འཆམ་མཐུན་ཡོང་བའི་ཆེད་དུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་13་ནས་19་བར་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་སྦེལ་ཀོབ་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ཐེངས་འདིར་སྲིད་སྐྱོང་མཆོག་གི་ལས་རིམ་གཙོ་བོ་སྦེང་ལོར་ཁྲའིསྟ་མཐོ་སློབ་ཏུ་གསུང་བཤད་གནང་རྒྱུ་དེ་ཡིན་པ་དང་། སྦེལ་ཀོབ་ཏུ་ལས་རིམ་ཁག་ཅིག་གནང་རྒྱུ་རེད་འདུག་ མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་voice.asia། ཤིས་ཙང་ཀྲེ་ཡེ.org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་11་པའི་ཚེས་1་ནས་ཚེས་8་བར་དང་། སྤྱི་ཟླ་12་པའི་ཚེས་12་ནས་ཚེས་18་བར་གྱི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་རྩིས་7་ནི་ཆད་པ་རེད་འདུག་དེ་ནས་བུམ་སྟོང་ཕྱོགས་བྱང་དུ་འཁྱེར་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཕྱོགས་བྱང་དུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་11་པའི་ཚེས་1་རེས་གཟའ་སྤེན་པ་དང་སྤྱི་ཚེས་12། བོད་ཟླ་11་པའི་ཚེས་3་རེས་གཟའ་ཟླ་བ་དང་སྤྱི་ཚེས་14་དང་། བོད་ཟླ་11་པའི་ཚེས་5་རེས་གཟའ་ལྷག་པ་དང་སྤྱི་ཚེས་16་དང་། བོད་ཟླ་11་པའི་ཚེས་8་རེས་གཟའ་པ་སངས་དང་སྤྱི་ཚེས་18་བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཟླ་11་པའི་ཚེས་2་རེས་གཟའ་ཉི་མ་དང་སྤྱི་ཚེས་13། བོད་ཟླ་11་པའི་ཚེས་4་རེས་གཟའ་མིག་དམར་དང་སྤྱི་ཚེས་15་དང་། བོད་ཟླ་11་པའི་ཚེས་6་རེས་གཟའ་ཕུར་བུ་དང་སྤྱི་ཚེས་17་རྣམས་རེད་འདུག་དེ་ནས་བོད་ཚེས་1་རེས་གཟའ་སྤེན་པའི་ཉིན་སྤྱིར་འབྱུང་འཕྲོད་བཟང་ན་ཡང་། དེ་ཉིན་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་འདུག་པས། གཤིན་གསོན་གྱི་ལས་སྤྱི་དང་ཁྱད་པར་དུ་རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་ངན་པ་ཡིན་པས་ཐུགས་སྣང་ཡོད་པ་ཞུ་བ་དང་། དེ་ཉིན་ངེས་པར་དུ་ལས་དོན་རྩོམ་དགོས་རིགས་ནས་དེ་ཡི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་པགས་ཀྱི་རིལ་བུ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་5་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་རྗེས་བོད་ཚེས་2་རེས་གཟའ་ཉི་མ་དང་སྤྱི་ཚེས་13་ཉིན་ཆུ་ཚགས་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེ་ཡི་ཉེས་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་བོད་ཚེས་6་སྟེ་རེས་གཟའ་ཕུར་བུ་དང་སྤྱི་ཚེས་17་གྱི་སྔ་དྲོའི་ཆུ་ཚོད་7་ནས་མཚན་མོའི་ཆུ་ཚོད་2་དང་སྐར་མ་12་བར་ངན་པ་མགོ་འཛོམས་འཁེལ་བཞིན་འདུག་པས། ཉིན་དེར་རྒྱལ་བའི་བཀའ་མི་སྒྲོག་ཅིང་། ཁ་སྨྲས་དང་གླེང་གཞིའི་ཟས་མི་ཟ། དེ་བཞིན་ལས་དོན་གསར་དུ་འགོ་འཛུགས་བྱེད་མི་ཉན། གཞན་ཡང་བསྲེག་རྫས་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་རིགས་བྱེད་མི་ཉན་པ་ཡིན། དེ་བཞིན་བསྲེག་རྫས་ཀྱི་ཟློག་ཐབས་སུ་མར་དཀར་པོས་གསུར་བཏང་ཞིང་རེས་གཟའི་ཁམས་དང་མཐུན་པའི་དར་འཕྱར་བས་ཐུབ་པར་བཤད། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།